དེང་གི་དུས་འདིར་བུད་མེད་ཚོའི་ལུས་ལ་ཞུགས་པའི་སྤོས་ཆུའི་དྲི་མ་མི་འདྲ་བ་ལ་བརྟེན་ནས། ད་བུད་མེད་ཅིག་གི་གཤིས་ཀ་གཤིས་ལུགས་དང་དགའ་ཁ་འཁྱེར་ཕྱོགས་མཚོན་ཐབས་ཀྱི་བཤད་སྲོལ་ཡོད་པ་རེད། ཡང་གངས་ཅན་མཐོ་སྒང་དུ་འཚོ་ཞིང་གནས་པའི་བོད་རིགས་བུད་མེད་རྣམས་ལ་མཚོན་ནས་བཤད་ན། ཁོ་ཚོའི་ལུས་སྟེང་ནས་འཚོ་བའི་དྲི་ངད་ཁྱད་པར་བ་ཞིག་སྣོམ་ཐུབ་པ་ཡིན་ཏེ། དཔེར་ན་འབྲོག་མོ་དག་གི་ལུས་སྟེང་ནས་སྒོར་སྒོར་འབྲི་མོ་དང་མཛོ་མོ་བཞོ་བའི་འོ་མའི་དྲི་ཞིམ་འཐུལ་ཡོང་བ་དང་། རོང་མོ་དག་གི་ལུས་སྟེང་ནས་ནས་འབྲུ་སྔོན་མོ་གཡས་སུ་བརྔོས་ནས་སྦྲང་དཀར་རྩམ་པ་ཟས་སུ་འཐག་པའི་རྩམ་དྲི་ཞིམ་པོ་ཞིག་ངང་གིས་འཐུལ་བཞིན་ཡོད་པ་རེད། འོན་ཀྱང་ན་གཞོན་ལས་གཏོད་པ་བདེ་སྐྱིད་ལྟ་བུར་མཚོན་ན་མོའི་ལུས་སྟེང་དུ་འཁོར་ཞིང་འཐུལ་བཞིན་ཡོད་པ་ནི་འོ་དྲི་དང་རྩམ་དྲི་མ་ཡིན་པའི་བཟང་དྲུག་སྤོས་ཀྱི་སྦྱོར་བའི་དྲི་མ་ཞིམ་པོ་ཡིན་པ་རེད། བདེ་སྐྱིད་ཀྱིས་འདི་ལྟར་མེས་པོ་གོང་མ་རྣམས་ཀྱི་རིང་ནས་བརྒྱུད་ཡོང་བའི་བོད་སྤོས་ཀྱི་དྲི་ཞིམ་འདི་ལ་བརྟེན་ནས་ཕུགས་བསམ་འཚོལ་སྙེག་གི་ལས་ལ་འཇུག་པ་ཡིན་པས། དེ་རིང་གི་གཞོན་པའི་ལང་ཚོ་ཞེས་པའི་ཆེད་སྒྲིག་ལེ་ཚན་ནང་དུ་ང་ཚོས་མཉམ་དུ་ད་བདེ་སྐྱིད་དང་མོའི་ལས་གཏོད་ཀྱི་གཏམ་རྒྱུད་སྐོར་ལ་རྒྱུས་ལོན་ཅིག་བྱེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་རྔ་བ་རྫོང་ཁུལ་གྱི་ཉེ་འདབས་ན་ཆགས་ཡོད་པའི་ལྷ་སྡེ་གོང་མ་ན་ཡོད། ན་གཞོན་ལས་གཏོད་པ་བདེ་སྐྱིད་ཀྱིས་མོའི་བོད་སྤོས་བཟོ་ཁང་གནས་སྐབས་སུ་རང་ཁྱིམ་ན་བཀོད་སྒྲིག་བྱས་ཡོད་པས། དེ་རིང་ང་ཚོ་མོའི་ཁྱིམ་མ་སོང་ནས་རྒྱུས་ལོན་ཟིག་ཡེད་ལ། ཡ་བདེ་སྐྱིད་བདེ་མོ། མར་ཁེ་ཐེ་ཡ། དེ་གི་དེ་རིང་འདི་ན་སྤོས་ལས་གི་ཡོད་ག་ཨོ་ད་རེད། ད་རེད་ད་རེད། འདི་ང་ཆོ་ད་སྐབས་ཡིན་ཟིག་གི་གནས་སྐབས་གོ་ག་ད་རེད་ད་རེད། འདི་ས་ཟིན་ནོ་ནི་རེད། ངི་ན་ཡིན་ཟིག་གི་ཡུལ་ནས་དམག་སྒར་ཁི་ཙི་བ་ནི། ད་རེད་ད་རེད། འདི་ནས་ཐུམ་རྒྱག་གོ་ནི་རེད། རེད། སྤོས་སྐམ་བཏང་ནོ་དེ་གི་འདི་ནས་ཆི་མི་མང་ཉུང་ཆི་མི་ཟིག་དགོས་ན་ཧང་གི་ཚད་འཇོག་ནི་རེད། དེ་གི་འདི་ནས་བསྡམས་བཞག་དུས། དེ་གི་འདི་ནས་ཤོག་ཐུམ་མ་བརྒྱབ་བཞག་ཟིག་ཤོག་ཐུམ་མ་བརྒྱབ་བཞག་ཟིག་གིན་ཟིག་གི་འདི་དྲི་མ་ཡེར་ཟིག་ཡ་མི་ཐུབ་གི། དེ་གི་ཞིག་གི་ཕན་པ་ཡོད་གི། དེ་ནས་གོང་ནས་ཤོག་ཐུམ་མ་བརྒྱབ་བཞག་ནོ་ཧང་གི་ཁབ་འདི་བཞག་དུས། དེ་གི་འདི་རེད། འདི་གི་ཡོད་རྒྱུ་ཅིག་ཆེ་གཞན་པ་ལག་ཅིག་འདྲ་དེ་མི་བཞིན་དུ་ཅང་པོ་དེ་ཤོག་སྒམ་ཆེ་སེ་བཟོ་ཐུབ། དེ་དེ་རིང་ལས་གོ་རྒྱུ་དེ་ཡིན། འདི་ནས་ལས་ཀ་ལས་གོ་ནི་འདི་ཆ་ཚང་མ་ཆི་ཆ་སྡེ་བ་གི་མི་མང་གི་ཉོ་རེད། དེ་རིང་འདི་ག་ཡོང་རྒྱུ་ཚང་མ་ངི་ཆོ་སྡེ་བ་གི་རེད། ད་རེད། དེ་གི་ད་རུང་ངི་ཆོ་ལས་ཀ་འདི་ཚན་ནི་མ་རེད། ད་རེད། དེ་གི་ད་ཡང་ན་ཆུང་དུ་ཆོ་ཡང་དབྱར་རྩྭ་པའི་མོ་ར་དེ་ཆ་སྐུ་བ་གི་རེད། ད་རེད། སྐབས་དབྱར་རྩྭ་བརྐོ་དུས་འདི་ཡོང་རེད། དེ་གི་དེ་ཆ་དེ་བོ་སོང་ནི་རེད། ད་རེད། ད་རེད། ཡིན་ཟེར་རེད། དེ་གི་འདི་ཆ་ཡང་སུ་གི་ཡང་ལོ་ར་ལོ་གི་དེ་གི་དབྱར་རྩྭ་ར་འགྱོ་བ་ནི་མ་རེད། ད་རེད། དེ་གི་ཡང་ཐག་ཉེ་ག་ཉིན་འདི་དག་རིང་དབྱར་རྩྭ་དགུན་འབུ་དང་སྙི་བ་བརྐོ་བའི་དུས་ལ་འཁེལ་ཡོད་པས། ན་གཞོན་ལས་བཟོ་བ་རྣམས་ཀྱིས་དགོངས་པ་ཞུས་ནས་ཡུལ་ལ་སོང་ཡོད། ལས་ཀར་འགོར་འགྱངས་མི་བྱེད་པའི་ཆེད་དུ། བདེ་སྐྱིད་ཀྱིས་ཁྱིམ་མཚེས་ཡུལ་ནས་ལོ་ན་རྒན་པའི་ལས་བཟོ་བ་སྐོར་ཞིག་གདན་འདྲེན་བྱས་ཤིང་། ཁོ་ཚོར་བོད་སྤོས་ལ་ཐུམ་རྒྱག་པ་སོགས་ལས་ཀ་སྟབས་བདེ་རེ་ལས་སུ་འཇུག་བཞིན་ཡོད། ཡང་ལས་ཀ་འདི་རིགས་ལ་བརྟེན་ནས་ཁོ་ཚོར་གླ་ཕོགས་འོས་འཚམ་རེ་ཐོབ་བཞིན་ཡོད་པས། ཚང་མ་བདེ་སྐྱིད་ཚང་ལ་ཡོང་ནས་ལས་ཀ་ལས་རྒྱུར་སྤྲོ་སྣང་དང་ལྡན་པར་གྱུར་ཡོད། ད་འདི་གའི་སྤོས་གི་རྒྱུ་ཆ་ཆ་གི་ཆ་ཚུབ་བྱ་མི་རེད། ཅི་དེ་ཟི་ལྟ་ར། ད་གི་སྤྱིར་གི་སྤོས་ཡ་ཡིན་ཙི་གི་ངེད་གི་སྤོས་གི་སྡེབ་སྦྱོར་ར་འདྲ་ཟིན་ཙི་གི་མན་ན་20་ནང་བཟོ་གི། ད་གི་ཨ་ཆུ་ས་གནས་ནས་དེའི་ཐོན་ཁུངས་གི་ཆ་ནས་བཤད་ཙི་གི་ས་གནས་ཡིན་ཙི་གི་ད་སྤང་སྤོས་ད་ཤི་ཤ་དེ་སོ་ས་གནས་ནས་འདི་ནས་སྔ་ནས་ཐོན་ནི་རེད། ད་གི་ཧང་གི་ད་འདི་འདྲ་ཟིན་ཙི་གི་ཆུ་བདར་གི་ཤི་ཤ་རེད་མོ། ད་འདི་འདྲ་ཟིན་ཙི་གི་ཧང་གི་ལྷ་ས་ནས་ཉོ་ནི་རེད། དེ་གི་འདི་ཡིན་ཟིག་གི་གསེར་སྐུ་འདྲ་ཟིག་རེད། དེ་ཡིན་ཟིག་གི་ཧང་གི་མཚོ་སྔོན་ས་ནས་ཉོ་བ་རེད། འདི་ཙན་དན་དཀར་དམར་གཉིས་ཀ་འདྲ་ཟིག་ན་བལ་ཡུལ་ནས་ཉོ་བ་རེད། རེད་རེད། དེ་གི་ད་རྒྱུན་པར་གི་འདི་ཡིན་ན་ད་བོད་སྤོས་གི་འདི་རྒྱུ་ཆ་སྨན་སྣ་འདི་ཉོ་ནས་འགྱོ་དུས་ན་སུ་ཟིག་འགྱོ་གི་ནི་རེད། ཨ་ཕ་འགྱོ་གི་ནི་རེད། རེད་རེད། ཨ་ཕའི་ཡང་སྨན་གི་བདག་འཛིན་ད་གང་པོ་ལྟ་རྒྱུ་ཉམས་མྱོང་གི་ཨ་ཕའི་ག་ནི་རེད། ངི་ཆོ་ར་རྒྱུན་གི་ཨ་ཕའི་སྨན་གི་ཅིག་ངོས་འཛིན་ད་གང་པོ་རྩབ་རྒྱུ་རྩབ་གི་ནི་རེད། ད་ཡང་ཅིག་སྤྱིར་གི་ཨ་ཕའི་ག་འདི་ནས་ཐོན་སྐྱེད་གི་རྣམ་པ་ཟིག་གི་ད་རྡོ་གཏུམ་ད་ག་ཆིག་ད་དུ་ཆུ་ནང་ནས་ད་སྲོལ་རྒྱུན་གི་རྣམ་པ་གི་ལས་གོ་ནི་རེད། འདི་འཆིག་སྐོར་གྱི་སུ་ཅང་མོ་སྐད་མོ་ཟེར་དགོས། འདི་ལོ་སོང་འདི་སྐད་མོ་ཟེར་མ་རེད། ད་རེད་ད་རེད། ད་ནི་ད་ན་འདི་ཡང་སྤོས་ལས་རྒྱུ་ད་ད་ཅང་པོ་ཆི་མོ་ཟིག་བྱ་གི་ཨ་ལོབ་གི། ལོབ་གི། འདི་ལོབ་སོང་འདི་སྐད་མོ་ཟེར་མ་རེད། ད་རེད་ད་རེད། ངི་ཆ་འདི་ཁྱིམ་མཚེས་ཆ་ག་ད་ན་ཆུང་ཆ་ག་རང་གི་དབྱར་རྩྭ་པུས་མོ་དེ་མི་ཆ་བ་ད་དེ་ད་གི་ལོ་ལོན་ཆ་གི་དེ་གུ་ནི་འདི་ལས་ཙི་གི་ད་གི་དེ་སྐྱིད་ཞི་མོ་ངལ་བ་ཁྱིམ་མཚེས་ཆ་འདི་མི་ཧེན་ཐོག་ནི་ཟེར་རེད། ད་རེད། བདེ་སྐྱིད་ཚང་གི་ཨ་མདོའི་བོད་སྤོས་ནི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་བོད་ཀྱི་སྲོལ་རྒྱུན་བོད་སྤོས་བཟོ་རྩལ་གྱི་རྨང་གཞིའི་སྟེང་ནས། ཨ་མདོའི་ཡུལ་ཚོའི་ལག་ཤེས་བཟོ་རྩལ་པ་ལྷ་རྒྱལ་ལགས་ཀྱིས། བོད་ཀྱི་གསོ་རིག་དང་སྨན་རྫས་སྡེབ་སྦྱོར་བྱེད་ཐབས་ལ་ཞིབ་འཇུག་གང་ལེགས་གནང་ནས་ལེགས་པར་གྲུབ་པའི། ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་བོད་སྤོས་ཤིག་ཡིན་ལ། ས་གནས་ཀྱི་དགོན་པ་དང་མི་སེར་གྱིས་ཨ་མདོའི་བོད་སྤོས་ལ་མཐོང་ཆེན་བྱེད་བཞིན་ཡོད། བདེ་སྐྱིད་ནི་ལག་ཤེས་བཟོ་རྩལ་འདི་ཡི་མི་རབས་བཞི་བའི་རྒྱུན་འཛིན་པ་ལ་གྱུར་ཡོད། ཁྱོད་འདི་ཆུང་དུས་ཟིག་ནས་ད་འདི་བོད་ཧྥུ་བཟོ་རྒྱུ་གི་ལག་རྩལ་འདི་སྦྱངས་མྱོང་ནི་རེད། ཆུང་དུས་ནས་སྦྱངས་མེད་གི། ང་དངོས་སུ་སྦྱངས་མེད་གི། ཡིན་རུང་ཨ་ཕ་ར་ཨ་མྱེས་དེ་ཆོ་ཡིན་ཟིག་གི་མ་ངོ་མ་ཅི་ཅིག་གི་འདི་ད་བོད་ཧྥུ་གི་འདི་མན་ངག་གི་འདི་ནང་བཞིན། ཨ་མདོ་བོད་ཧྥུ་གི་མན་ངག་གི་འདི་ནང་བཞིན་ཁྱེད་ཆོ་ལས་གོ་ནི་རེད་ཅེས་རྒྱུན་གི་བཤད་གི་འདུག་པས། དེ་མི་ཟེར། དེ་གི་བག་ཆགས་ཤིག་གི་ཟབ་མོ་ཟིག་གི་ཆུང་དུས་གི་ནས། དེ་ནས་ད་འདི་སློབ་ཆེན་མཐར་ཕྱིན་ན་འདི་ཡིན་དུས་ན། དེའི་མཐར་ཕྱིན་པའི་སྐབས་ཐོག་དེ་ད་ང་ཚོ་མི་ཟིག་མཚོན་ན་ཅིག་མི་ཚེ་གི་བརྒྱུད་རིམ་གི་ཁྲོད་ནས་ལམ་གི་བཞི་མདོ་ལྟ་བུ་ཟིག་ར། དེ་གི་ད་སྐབས་དེ་ཅིག་ཞིག་གདམ་ག་ཆེན་པོ་ཟིག་འཕྲད་གི། ད་ཡིན་ན་སྐབས་དེ་ཁྱོད་ཅིག་ལས་གཏོད་གི་ལམ་ཁ་ཞུགས་རྒྱུ་འདི་ད་དེ་གི་ནང་སྒོས་སུ་ཨ་མདོའི་བོད་ཧྥུ་གི་ལག་ཤེས་འདི་རྒྱུན་འཛིན་རྒྱུ་གི་ལམ་ཁ་ཞུགས་རྒྱུ་གི་བསམ་བློ་ཇི་ལྟར་སྐྱེས་པ་ཡིན། སློབ་གྲོགས་ཚང་མ་ཡིན་ཟིག་གི་རྒྱུགས་ལེན་གི་འགྱོ་གོ་གི། གཞུང་ཞབས་པ་དེ་ཆ་རྒྱུགས་ལེན་གི་འགྱོ་གོ་གི། དེ་ང་ཡིན་ན་ད་ང་ངེས་པར་དུ་ཅིག་གདམ་དགོས་བཞག་གི་ན། དེ་གི་ཡིན་དུས་ན་ད་ང་རང་གི་ཡིན་ཟིག་གི་ཞིག་གི་བོད་ཧྥུ་བ་ཞིག་གི་དགའ་གི། དེ་ཡིན་ན་ང་ཡང་ཁྱིམ་ཚང་གི་ནང་གི་ཡིན་ཟིག་གི་ང་ཆེ་བོ་རེད། དེ་གི་ཡང་ཁྱིམ་ཚང་གི་འགན་ཁུར་ཟིག་ར་ཡོད་གི། དེ་གི་དགའ་ཕྱོགས་ར་ཁྱིམ་ཚང་གི་འགན་ཁུར་ཚང་མ་རང་གི་རང་ཕྱོགས་བསྡོམས་ཟིག་ཡིས། དེ་གི་ང་གི་བོད་ཧྥུ་འདི་ལས་རྒྱུ་ཐག་བཅད་ནས། 2018་ལོར་སློབ་མཐར་ཕྱིན་རྗེས་བདེ་སྐྱིད་ཀྱིས་བོད་སྤོས་ལ་བཅངས་པའི་དགའ་ཞེན་དང་ཁྱིམ་རྒྱུད་ཀྱི་ལག་ཤེས་རྒྱུན་འཛིན་བྱེད་པའི་འོས་འགན་ཡིད་ལ་བཟུང་ནས། བློ་གཅིག་སེམས་གཅིག་གིས་ཕྱིར་ཕ་ཡུལ་དུ་ལོག་ཅིང་། རང་གི་ཨ་ཕའི་མདུན་ནས་བོད་སྤོས་བཟོ་བའི་ལག་རྩལ་ལ་སློབ་སྦྱོང་དང་། ཨ་མདོའི་བོད་སྤོས་རྒྱུན་འཛིན་གྱི་ལས་ལ་སྤྲོ་བས་འཇུག་པ་རེད། དེ་ནས་འདི་ད་འདི་ཨ་ནག་ཟིག་འདུག་རྒྱུ་འདི་ཆི་རེད་ཟིག་གི། ད་འདི་འདི་ན་གཅིག་གི་རྫུན་མ་འདི་རུ་མང་ནི་རེད། རྫུན་མ་མང་ནི་རེད། ཤིང་གི་སྤུས་ཀ་ནི་རོ་འདི་ཨ་ན་མ་ན་འདི་མི་བཞག་ནི་མང་ནི་རེད། འདི་ཆི་རེད་ཟིག་འདི་གཅིག་ཆུ་ནང་བཞག་ནི་རེད། ཡང་གཞན་པ་ལོ་མང་གཅིག་ད་ས་འོག་ག་བསྡུ་བཞག་ནི་རེད། དེ་མོ་ཅན་པོའི་ཤིང་གི་ནང་འདི་ཨ་ན་མ་ན་འདི་མི་ཡོད་དཔེ་ནི་རེད། དཔེ་ནི་རེད་ར། འདི་ཁུར་གི་འོ་ཟི་སྣུམ་མ་ཞོག་ར། སྣུམ་བཞག་དུས་ནི་འདི་དྲི་མ་ཟིག་གི་ཁྱད་པར་ཅན་ཟིག་ཡོད་ནི་རེད། འདི་དྲི་མ་འདི་གི་གཅིག་ནོར་ས་ཟིག་འཇོག་ནི་མ་འདི་རེད། གོ་ག་གཅིག་གི་དྲི་མ་འདི་མ་བསྟན་པ་ཟིག་ནི་རེད། ཡེ་ཏོ་མེ་རེ་དྲི་ཀ་མ་ཅིག་ར། ཨོ་དེ་རེད། ཡག་པ་དེ་རང་རང་སྐྱིབས་ནི། དེ་ལ་དེ་ནང་གི་དེ་ཆ་རྩ་གི་ཚིག་ག་བ་དེ་རྫས་བཞག་དུས། རྫ་བའི་བཞག་དུས་ནི་རྩ་གི་རྩིག་ནི་རོ་མེད་ཀ། མེད་ཀ། དེ་ནི་སྤུས་དྭངས་མོ་ཟིག་ཡོད་ཁ་ཟིག། ནི་གོང་གི་ཐམས་ཅད་མེད་ཁ་ཟིག། ཞུ། ཡ་ད། ད་གང་གི་ཡག་གི་ནི་ལས་ལོ་སུ་ཡག་གི་ཡ། འཛག་ཞིབ་རེད། ད་ང་དེ་ཁ་རེ་གོ། ད་ཅུ་འདི་ནོ་ཡིར་ཟི་ཇེ་བཟང་སོང་ཁོ་ཡིར་ཟི་ཡག་ད་ཡག་སོག་ར་མགྱོགས་མི་མགྱོགས་ཟེར་གྱི་མེད་གི། ཚང་མ་ཡིར་ཟི་ཇེ་བཟང་སོང་དག་གི། བདེ་སྐྱིད་ཀྱིས་སྔོན་ཆད་ཨ་ཕའི་མདུན་ནས་དངོས་སུ་ཁྲིད་སྦྱོང་བྱས་པ་ནས་ད་ལྟ་བོད་སྤོས་བཟོ་རྩལ་གྱི་ལས་འགན་ཡོངས་སུ་འཁུར་ཞིང་། ཐུན་མོང་མ་ཡིན་པའི་ལག་ཤེས་བཟོ་རྩལ་འདི་ཡི་ལས་རིམ་ཡོངས་ལ་བྱང་ཆུབ་ཅིང་གདེང་ཚོད་དང་ལྡན་པ་ནི། གཙོ་བོ་ཨ་ཕས་མཛུབ་སྟོན་ནན་མོ་གནང་བ་དང་། ནང་སྒོས་སུ་མོ་རང་གིས་འབད་བརྩོན་ཆེན་པོ་བྱས་པ་དང་ཁ་འབྲལ་ཐབས་མེད། ད་རེས་ད་ཁྱོད་མཚོན་ན་ཁྱོའི་ལས་གཏོད་ཡེད་རྒྱུ་ན་ཆོག་གི། དེ་གི་ད་བོད་སྤོས་གི་འདི་བཟོ་རྒྱུ་བོ་འདི་སྦྱང་རྒྱུ་ན་ཆོག་གི། ཁྱོའི་ཨ་ཕ་ཡིན་ཙི་གི་ད་ཁྱོད་མཚོན་ན་མི་ཚེ་གི་ཁྲོད་གི་དགེ་རྒན་ཟིག་ར། དེ་གི་བཏང་ན་དེ་གི་ཁྱོས་བལྟས་ན་དེ་གི་ཁྱོའི་ཨ་ཕ་དགེ་རྒན་བཙན་པོ་ཟིག་རེད། དེ་གི་རྒྱུན་པར་གི་ཁྱོད་ཆི་ནི་སློབ་གསོ་བཏང་གི། བཙན་པོ་ཟིག་ཡིན་ཡ། རྒྱུན་གི་ཧན་གི་ད་ཆི་ཟིག་གོ་ནི་རེད། ཅིག་སྨན་སྣ་ཟིག་ངོས་འཛིན་ཡེད་རྒྱུ་ན་ཆོག་གི། དེ་གི་སྤོས་ལག་ལས་ཡེད་རྒྱུ་ན་ཆོག་གི། ཀུན་པོ་ཐད་གི་ཞིག་རེ་བ་ཆེ་པོ་ཟིག་འདོན་ནི་རེད། རེ་བ་ཆེ་པོ་འདོན་ནི་མི་ཚད་གི་ཞིག་བཙན་པོ་ཡིན་ནི་རེད། དེ་གི་ཡང་རྒྱུན་གི་ཧན་གི་ཅིག་ཚོང་ལས་འདྲ་དེ་མོ་སྐོར་གི་ཅིག་འདི་བཟོ་ནི་རེད། དེ་ཁྱོད་ལྟད་མོ་ཡིན་ནི་བཞེངས་ན་བ་ནི་རེད་ཡོད་ག། ཐོག་མར་ནས་ཤེས་ནི་ཟིག་ཡོད་ནི་མ་རེད། ལྟད་མོ་ཡིན་བཞེངས་ན་བ་ནི་རེད། འོན་ཀྱང་སྨན་སྣ་ངོས་འཛིན་ཡེད་རྒྱུ་ད་སྤོས་ལས་རྒྱུ་དེ་སྤོས་གི་གྲངས་མི་གྲངས་ཟིག་ཡོང་རྒྱུ་དེ་ཆ་ཚང་མ་དོན་དག་ཆེ་པོ་ཟིག་རེད་ཡོད་ག། ནོར་ས་འཇོག་ནི་མ་རེད་ཟོ། དེ་ནས་ཙི་གི་ད་འདི་ཉི་མ་འདི་ཆ་ག་ང་ཆ་གི་འདི་ཡིན་ནི། ད་རྒྱུས་ལོན་ཡིན་ནོ་གི་གནས་ཚུལ་རེ་བལྟས་ཡོང་ན་དེ་གི་ཁྱོད་རྒྱུན་པར་གི་ད་བུ་མོ་བདེ་སྐྱིད་དེ་འདི་ཡིན་ནི་སྤོས་བཟོ་རྒྱུ་ཡིན་ན་ཆོག་གི། དེ་གི་ད་སྡེབ་སྦྱོར་གི་སྨན་རྩྭ་འདི་ངོས་འཛིན་ཡེད་རྒྱུ་ཐད་ནས་ཡིན་ན་ཆོག་གི། བླང་བྱ་ནན་མོ་ཟིག་འདོན་དགོས་ག། དེ་གི་ད་བླང་བྱ་ནན་མོ་འདི་འདྲ་འདོན་དགོས་ནོ་གི་རྒྱུ་མཚན་ཆི། ཨོ་ཡ། ད་འདི་ཅིག་ནན་ཏན་གི་བྱ་བ་ཟིག་མ་བསྒྲུབས་ན། ད་འདི་ཆི་ཟིག་གོ་ནི་རེད་གོ། འདི་ཅིག་བོད་གི་རིག་གནས་རྩ་ཆེན་འདི་ར། བོད་སྤོས་དེ། བོད་སྤོས་དེ་རྩ་ཆེན་འདི་རེད། མ་ཚད་གི་ཡང་ན་དེ་ང་ཚོའི་སྔར་གི་ད་ཕ་མེས་ཡང་མེས་གི་རིང་གི་ ད་རྒྱུད་བཟུང་ནི་དེ་མོ་གི་འདི་ཟིག་རེད། དེ་ཚོ་གི་འདི་ཅིག་ནན་ཏན་གི་བྱ་བ་ཟིག་ཅིག་སྨན་ས་ངོས་འཛིན་ཡེད་རྒྱུ་ཟིག་ཡེད་མེད་གི། ད་དེ་སྐམ་ཚུལ་ཟིག་ཟེར་རྒྱུ་མེད་གི། ད་སྤོས་ཟིག་ལས་ཚུལ་ཟིག་ཟེར་རྒྱུ་མེད་གི། ཚང་མ་ད་ཅིག་ནན་ཏན་ཟིག་ཅིག་འདི་མ་ཡོང་ན་ཡང་འདི་ཀིར་ཀ་ཡང་ཅིག་བོད་སྤོས་ཡིན་ན་ཆོག་གི། ད་རིག་གནས་གང་ཟིག་གང་ཟིག་ཡིན་ན་དེ་ཡང་ཅིག་ཀིར་ཀ་ཁྱད་ཆོས་ཟིག་ཡོད་ག། དེ་ཁྱད་ཆོས་དེ་བསྒྱུར་བཞག་ན་ཡང་ད་མི་འགྲིག་ས་ཡོད་གི། དེ་མོ་ཟིག་རེད། ད་རེད། དེ་གི་ད་མིག་སྔར་ཡིན་ཚིག་གི་ཆུ་ཨ་ཕ་གི་ད་འདི་བོད་སྤོས་གི་ལག་ཤེས་རྒྱུན་འཛིན་ཡེད་རྒྱུ་དང་དེ་ནས་སྤྱི་གཉེར་ཁང་གི་འགན་འཁུར་རྒྱུ། ད་འདི་ཐག་ཆོད་འདི་ཡི་ཁྲ་བཏང་ན། ད་ཆུང་ངུ་ནས་སེམས་ཁུར་ཆེ་རྒྱུ་ར། སེམས་ཁུར་ཡོད་གི། སྔོན་ཆད་འདྲ་ཟིན་ན་ངི་སྤོས་ཟིག་ལས་གི་བསྡད་ན་ད་ཕྱོགས་ཐམ་རེ་རྒྱབ་གི་བསྡད་ན་དེ་མོ་རེ་མོ་ཅང་ལས་རྒྱུ་མེད་གི། དེ་གི་མང་བོ་ཟིག་སེམས་ཁུར་ཡེད་མི་དགོ། ད་འདྲ་ཟིན་ན་ཚོང་ཁང་ཡིན་ན་ཆོག་གི། ཚང་མ་ད་ལག་ཁ་གི་ལས་རྒྱུ་ཚང་མ་ངི་ལག་ཡོད་གི། དེ་གི་ད་ཞིག་འདང་མང་རྒྱག་གོ་གི། ཅིག་ཚོང་ཤག་ཟིག་ག་ཐུག་རྒྱུ། དེ་གི་ཁྱབ་བསྒྲགས་ཟིག་ཡེད་རྒྱུ། ད་ཅིག་ཡིག་ཆ་རེ་ལས་རྒྱུ་ཚང་མ་ངི་མགོ་གི། དེ་གི་ཡིན་ས་གི་ད་ཅིག་སྐབས་ལ་ལ་སོ་ནུབ་མོ་འདྲེ་འདང་རེ་བརྒྱབ་ན་ཞིག་ལས་རྒྱུ་མང་གི། དེ་གི་ཡང་ཅིག་ལས་རྒྱུ་ལས་ཤོག་བཟོ་བ་མོ་ཚང་མ་འདང་རྒྱག་རྒྱུ་མང་གི། དེ་གི་ཞིག་སེམས་ཁུར་འདྲ་ཡོད་གི། འོན་ཀྱང་རང་ང་ཡིན་ས་གི་ཡང་ཅིག་རེ་བ་ཆེ་པོ་ཟིག་གི། ཅིག་ཡིད་ཆེས་འདྲ་ཆེ་པོ་ཟིག་གི། ཕ་བུ་གཉིས་ཀྱིས་མཉམ་དུ་འབད་བརྩོན་བྱས་པར་བརྟེན། དེང་སང་བདེ་སྐྱིད་ཚང་གི་ཨ་མདོའི་བོད་སྤོས་བཟོ་རྩལ་ནི་ཁྱིམ་རྒྱུད་ནང་ཁུལ་ནས་རྒྱུན་འཛིན་བྱས་པ་ནས། རིམ་བཞིན་སྤྱི་གཉེར་ཁང་གི་རྣམ་པ་ལ་བསྒྱུར་བཀོད་བཏང་ནས་གཉེར་སྐྱོང་བྱེད་བཞིན་ཡོད་ལ། རྒྱུན་ཆད་མེད་པར་ཐོན་སྐྱེད་ཀྱི་གཞི་རྒྱ་ཇེ་ཆེ་དང་ལག་རྩལ་ཇེ་བཟང་། ཐོན་ཁུངས་བཀོལ་སྤྱོད་གང་ལེགས་གཏོང་བ་བཅས་བྱས་ཏེ། རིམ་བཞིན་ཁྲོམ་ར་ལ་ཁ་ཕྱོགས་པ་དང་། འཛད་སྤྱོད་པའི་གདེང་འཇོག་བཟང་པོ་ཐོབ་པས། ཕྱིར་ཚོང་ཁྱབ་ཁོངས་ཀྱང་རྔ་བ་རྫོང་ནས་ཉེ་འཁོར་གྱི་ས་ཆ་དང་། དེ་ནས་ཞིང་ཆེན་ཕྱི་ནང་གི་གྲོང་ཁྱེར་ཆེ་གྲས་ཁག་ལ་རྒྱ་སྐྱེད་བཞིན་ཡོད། ད་ནས་ད་འདི་ཡིན་ན་ཁྱོད་འགན་ཚང་མ་དངོས་སུ་དང་དུ་བླངས་ནི་འདི་དང་ནི་མིག་སྔར་ཁྱོད་མཚོན་ན་དཀའ་ཁག་ཆེ་ཤོས་ཆི་ཟིག་རེད། ད་སྔོན་ཆད་འདྲ་ཟིན་ན་ངས་ཀི་འདི་ཁྱིམ་རྒྱུད་ཀྱི་ལས་ཀ་འདྲ་ཟིག་ཁྱིམ་ཚང་གི་ལས་ཀ་འདྲ་ཟིག་རེད། སྤོས་སོ་མང་ང་ཐོན་སྐྱེད་གི་མེད་གི། དེ་ན་ཅིག་མྱི་གཅིག་གཉིས་ཟིག་གི་ལས་གི་བསྡད་ན་བ་གི། ད་འདྲ་ཟིན་ན་སྤྱི་གཉེར་ཁང་ཟིག་ར་བཙུགས་བཞག་གི་མི་ཚད་ལག་ཤེས་རྒྱུན་འཛིན་ན་ཞིག་དུས་ཚོད་མང་ང་ཟ་གི་འདུག་གོ། དེ་ན་ལས་ཀ་ཞིག་མང་ཆེ་དག་དེ་གི་ང་ཁེར་རོ་ལས་དགོས་ན་ཞིག་དཀའ་མོ་ཟིག་རེད། དེ་དཀའ་ཁག་ཆེ་བོ་དེ་རེད། དེ་རེད། དེ་ནས་ད་དཀའ་ཁག་འདི་འདྲ་ཡོད་ན་དེ་གི་ཁྱོད་ཡང་དེའི་ཐད་ནས་ཐབས་ལམ་ཅི་འདྲ་རེ་འཐེན་གི་ཡོད། ད་ད་སྐབས་འདྲ་ཟིན་ན་གཙོ་བོ་མ་རྐང་མཉམ་ཞུགས་ཡེད་གི་ཡོད། ད་སློབ་ཆེན་སློབ་མ་ཁེར་ཟིག་ནང་བསྡུ་གཏོང་ཡོད། དེ་གི་ད་ཡང་མྱི་གསར་བ་རེད། ད་སྤོས་དགའ་གཏོང་བ་ཡོད་ནི་སྤོས་གི་རིག་གནས་ཞིག་ཡིན་དུ་ཡིན་གི་ཡོད་ག། ལས་ཀ་འདི་ཞུགས་ན་དགའ་ནི་དེ་མོ་ཡོད་ན་ཞིག་བཟང་གི། དེ་མོ་རེ་ཨ་ཅིག་གི་ད་རུང་ལྟ་གི་ཡོད་ད། དེ་གི་མི་ཚད་ད་ད་སྐབས་འདྲ་ཟིན་ན་ངི་ཆོ་འདི་ངི་རི་སང་གི་ར་ནང་འདི་སྤོས་ལས་ས་འོ་ཡི་ད་གི་རེད། དེ་ཞིག་གི་སྟབས་མི་བདེ་གི། དེ་གི་ཡིན་གི་ཧང་གི་འཕེལ་རྒྱས་གཏོང་དགོས་ན་ཞིག་གི་དཀའ་གི། དེ་ཡིན་དེ་དེ་གི་ཡང་ཅིག་ས་ཡང་བཟོ་ལས་ས་ཁུལ་ར་ཡང་ས་རེ་ཅིག་གི་ལྟ་དེ་མི་དགོས་ཡོད་ད། དེ་ཡིན་ན་དེ་གི་ཡང་ཅིག་ཚད་ལྡན་གི་འོ་ཀ་སྤྱི་གཉེར་ཁང་གི་རྣམ་པ་སུ་ཡོང་རྒྱུ་དེ་རེམ་གི་ཡོད་ད། ཨ་མདོའི་བོད་སྤོས་ལ་དགའ་བསུ་དང་གདེང་འཇོག་གནང་མཁན་ཇེ་མང་ཡིན་པ་དང་བསྟུན། ལག་རྩལ་འདི་ཇི་ལྟར་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཐད་ནས། བདེ་སྐྱིད་ལ་རང་གི་བསམ་ཚུལ་དང་འགན་འཁྲིའི་འདུ་ཤེས་ཆེན་པོ་ལྡན་ཡོད། ད་རེད། ད་ནས་ད་འདི་བོད་སྤོས་གི་ལག་ཤེས་རྒྱུན་འཛིན་ཡིན་ན་ཆོག་གི། ད་གི་ད་སྤྱི་གཉེར་ཁང་གི་ཐད་ནས་ཡིན་ན་ཆོག་གི། མ་འོངས་པ་ན་ཁྱོད་རེ་བ་ཆེ་ཤོས་ཆི་ཟིག་ཡོད། ད་ཐོག་མར་ཟིག་གི་སྤྱི་གཉེར་ཁང་འདི་ཚད་ལྡན་གི་རང་བཞིན་དུ་གྱུར་ཆོག་དེ་གི་དེ་ལ་བརྟེན་ནས་ཟིག་གི་ཅིག་ཡང་ས་གནས་གི་སློབ་ཆེན་སློབ་མ་སོགས་ལས་ཞུགས་གི་གོ་སྐབས་རེ་བཞིན་དུ་ཐུབ་ན་ཞིག་བཟང་གི། ད་རེ་བ་གཙོ་བོ་ཟིག་རེད། ད་གི་ད་བོད་སྤོས་འདི་ཡིན་ཟིག་གི་ཨ་མདོའི་བོད་སྤོས་འདི་ཡིན་ཟིག་གི་ངེད་གི་ཁྱིམ་རྒྱུད་གི་རྒྱུད་ཡོང་ནི་ཟིག་རེད། དེ་ཞིག་རྒྱུན་འཛིན་ཡག་པ་ཟིག་བྱེད་རྒྱུ་དེ་ཞིག་གལ་ཆེན་ནང་གི་དོན་ཆེན་རེད། དེའི་བུ་མོ་བདེ་སྐྱིད་ཀྱི་ངོས་ནས་མ་འོངས་པ་ན་མོ་ལ་རེ་བ་ཅི་འདྲ་ཡོད། ད་ངི་གཙོ་བོ་རེ་བ་ཆེ་ཤོས་ཆི་ཟིག་རེད་ཟིག་གི་ད་འདི་སྤྱི་གཉེར་ཁང་ཚོ་རྒྱུ་མེད་གི་ཚང་མ་ཁུར་གི་ད་དཔེ་ཚར་དུས་ནས། ད་ཁུར་གི་རང་འདི་གཅིག་གི་རིག་གནས་འདི་ཡར་རྒྱས་གོང་འཕེལ་ར་ཟིག་འཇོག་རྒྱུ་རེད། འདི་གཅིག་མི་རིགས་མང་ང་ཟིག་བརྒྱུད་ནི་ད་འདི་ཁུར་གི་ཡིན་ན་ད་ཁུར་གི་བུ་རྒྱུད་གི་རང་བཟོ་རྒྱུ་མེད་གི་ཚང་མ་གཅིག་རྒྱུན་འགྲོ་ཡག་པ་ཟིག་བྱུང་རྒྱུ་འདི་ཡར་རྒྱས་འཇོག་རྒྱུ་གཙོ་བོ་དམིགས་ཡུལ་ང་དེ་མོ་ཟིག། ཨ་མདོའི་བོད་སྤོས་ཀྱི་རྒྱུན་འཛིན་པ་ཡིན་པའི་ངོས་ནས། ལག་རྩལ་འདི་རྒྱུན་འཛིན་བྱ་རྒྱུ་ནི་ཁྱིམ་རྒྱུད་ཀྱིས་བདེ་སྐྱིད་ལ་གནང་བའི་འོས་འགན་དང་འགན་འཁྲི་ཡིན་ལ། དེ་བཞིན་དུ་སློབ་ཆེན་སློབ་མ་སྔར་བས་མང་པོར་སྣེ་ཁྲིད་དེ། རང་རེའི་སྲོལ་རྒྱུན་གྱི་ལག་རྩལ་འདི་དར་སྤེལ་གང་ལེགས་གཏོང་བ་ནི་བདེ་སྐྱིད་ཀྱི་མཐར་ཐུག་གི་ཕུགས་འདུན་རེད། ང་ཚོས་ཀྱང་བདེ་སྐྱིད་ཀྱི་ལུས་སྟེང་ན་འཁོར་ཞིང་ལྡང་བའི་བོད་སྤོས་ཀྱི་ཐུན་མོང་མ་ཡིན་པའི་དྲི་ཞིམ་དང་མོ་རང་གི་སྙིང་སྟོབས་འདི་ཡིས། ན་གཞོན་སྔར་བས་མང་པོའི་ཡིད་ཀྱི་དང་བ་འདྲེན་པ་དང་། ཚང་མས་རྡོག་རྩ་གཅིག་སྒྲིལ་སྒོས་འབད་བརྩོན་བྱས་ཏེ། བོད་སྤོས་ཀྱི་དྲི་ངད་ཕྱོགས་བཅུ་ལ་སྤེལ་ཐུབ་པའི་རེ་བ་དང་ཡིད་ཆེས་ཡོད།